སྤྱིར་བཏང་གི་བི་ཨོ་དང་ཉི་ཉག་ར་སྐོར་ར་རླུང་འཕྲིན་མང་པོ་ཞིག་འདུག་དེ་ཚོ་གང་ག་ཅོག་ཅོག་ཡིན་པ་རེད་བ། ཡིན་ནའི་ད་ལྟ་དེ་གནས་ཚུལ་ཞིག་འགྲོ་བསྡད་འདུག་བ། དེ་འདི་ག་བཟོ་ཅོག་རེད། ད་མི་གཅིག་གི་བཟོ་ཅོག་རེད། ཨོ་རྣམ་པ་ཚོ་གཟིགས་དང་། སྒང་ལ་བཏང་བཞག་པ་དེ་དང་ངས་བཏང་བཞག་པ་དེ་གཉིས་མི་འདྲ་བ་ག་རེ་འདུག་ཅེས་གཟིགས་དང་། ཨོ་དེ་རེད། ད་ངས་བཏང་བཞག་པ་དེ་ནི་སྤྱི་འཐུས་20་ལབ་འདུག་ཨ། བདམས་ཐོན་སྤྱི་འཐུས་20་། བྲིས་ཤེས་ཀྱི་ཡོད་མ་རེད་ད། ད་སྒང་དེ་ན་ཡང་ཁོང་ཚོ་བཟོ་བཅོས་རྒྱག་དང་ཡང་22་ལབ་འདུག་དེ་འདྲས་རྐྱང་རྐྱང་ཞིག་འགྲོ་དེ། དེ་འདྲས་རྐྱང་རྐྱང་ཞིག་འགྲོ་དེ་རེད་ད། ད་ལཱསི་ཊི་དེ་རྒྱག་ཤེས་ནས་གཏོང་ཤེས་ནས་རེད། ཨོ། གོང་ས་མཆོག་གིས་བཀའ་སློབ་དེ་འདྲ་གནང་སོང་། ད་དེ་འདྲའི་རྫུན་མ་བཤད་འགྲོ་གི་ཡོད་རེད་ད། ད་ཐ་ན་ཚོགས་པ་ཡིན་ནའི་རེད། སུ་ཡིན་ནའི་རེད། ད་གང་ལྟར་བྱེད་སྟངས་དེ་འདྲས་རེད། ལཱསི་ཊི་དེ་རྒྱལ་བ་རིན་པོ་ཆེ་བཙོང་གི་འདུག་བ། ཁ་ནས་རྒྱལ་བ་རིན་པོ་ཆེ་འགྲང་དགོས་ན་མ་ཎི་འགྲང་འགྲང་འགྲང་གི་ཡོད་བ། ད་གཟིགས་དང་། ད་ངས་བཏང་ཆོག་དེ་ལ་ཅིག་གཟིགས་དང་། དེ་སྒང་གི་དེ་ལ་ཅིག་གཟིགས་དང་། ཁ་ཅིག་ལ་སྤྱི་ལེ་གཉིས་ཁེངས་འགྲོ་དེ་རེད་ད། ད་གང་ལྟར་མདོར་བསྡུས་ན་རེད་བ། ད་རེས་གོང་ས་མཆོག་ལ་ཡ་སྙན་སེང་ཞུ་ཡས་དེ། ཐད་གཏོང་གི་ཐོག་ལ་སྙན་སེང་ཅིག་ཞུ་མ་ཐུབ་ན། མ་གཏོགས་ཅིག་ཡར་ཡི་གེ་ཕུལ་བ་རེད། མར་བཀའ་ལན་གནང་བ་རེད་ཅེས་ཅིག་ཡར་ཤོག་གུ་ཅིག་ཕུལ། མར་ཤོག་གུ་ཅིག་ཁོང་མདུན་མི་མང་མདུན་ལ་བཏོན་པ་ཡིན་ན་ཡིད་ཆེས་རྩ་བ་ཉིད་ནས་མེད་ད། རྩ་བ་ཉིད་ནས་ཡིད་ཆེས་ཞུ་གི་མེད་ད། དེ་ཧ་གོ་བ་བྱེད་ཨ། འོ་ཡ། མིག་གིས་མཐོང་ཡ་ཡོད་པ་དང་རྣ་བ་གོ་རྒྱུ་ཡོད་པ་ཅིག་ཡར་ཞུ་ཡས་དེ་ཡིན་ལུགས་ཚུལ་ལྡན། ཆ་ཚང་བ་ཅིག་མ་ཆད་མ་ལྷག་མེད་པ་ཅིག་ཡར་ཞུ་བ་ཡིན་ན། དེ་ལ་ཡར་ལན་གནང་པ་ཡིན་ན་འགྱོད་པ་གང་ཡང་མེད། ག་རེ་གསུངས་པ་ཡིན་ན་དེ་ག་རང་རེད། ཤར་བསྐྱོད་བྱེད་ཡ་རེད། སྤྱི་འཐུས་གྲོས་ཚོགས་སྒོ་བརྒྱབ་ཤོག་གསུངས་པ་ཡིན་ནའི་ལགས་སོ་ཞུ་ཡ་རེད། ཟླ་བ་ཚེ་རིང་ཡང་ཅོག་རྐུབ་བཀྱག་སྒང་ལ་བཞག་ཅིག་ཕྱག་འཚལ་དགོས་ཡོད་གསུངས་པ་ཡིན་ནའི་ལགས་སོ་ཞུ་ཡ་རེད། ཁོ་རང་ག་རེ་གསུངས་ནས་དེ་ག་རང་རེད་ད། དེ་མ་གཏོགས་ཡར་གཅིག་གིས་ཞུས་ཚར་བ་ཡིན། མར་འདི་གསུངས་སོང་ཞེས་ཀྱི་ཡིག་ཐོག་ལ་གཅིག་མི་མང་ལ་མར་གཅིག་སྟོན་ག་བྱེད། གཅིག་གསལ་བསྒྲགས་འདྲ་བྱེད་ག་བྱེད་ན་རྩ་བ་ཉིད་ནས་ཡིད་ཆེས་བྱེད་ཐུབ་ཀྱི་མ་རེད་ད། རྩ་བ་ཉིད་ནས་ཡིད་ཆེས་བྱེད་ཐུབ་ཀྱི་མ་རེད་ད། འོ་དེ་ཚང་མ་ལོ་རྒྱ་ཆེ་མི་མང་གིས་མཁྱེན་པ་གནང་ཨ། ཧ་གོ་བ་བྱེད་ཨ། JS ཁྱོད་རང་ལ་ཡིན་ད། JS རྫུན་མ་བཤད་མ་ཡོང་། སྤྱི་ཚོགས་ནང་དུ་དཀྲུག་ཤིང་རྒྱག་མ་ཡོང་། ག་ཚོད་སྡུག་ནི་རེད། ག་ཚོད་སྡུག་ནི་རེད། རྒྱལ་བ་རིན་པོ་ཆེ་བཙོང་མ་ཡོང་ཨ། ཧ་གོ་སོང་ཨ། ད་རྡོག་རྒྱག་འདི་མི་འདུག་མི་འདུག་ཨ། དངོས་གནས་དྲང་གནས་དཀོན་མཆོག་སོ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 ་ངོ་ཚ་ཡ་རེད་ད། གོང་ས་མཆོག་གི་བཀའ་ཕྱི་ནས་མར་ཕེབས་ཡོད་མ་རེད། གོང་ས་མཆོག་གི་བཀའ་དེ་འདྲ་གནང་གི་འདུག་ད་ཁྱོད་ཚོ་བྲིས་ཀྱི་འདུག་ཨ། JS ཁྱོད་རང་སོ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 ་བསམ་བློ་བཏང་ངོ་ཚ་ཡ་རེད་ད། འགོ་ཚུགས་འདུག་ཨ། ཡ། ད་ག་རང་རེད་ད། ད་ག་རང་རེད། རྒྱབ་སྐྱོར་100%ཡོད། ང་ཡིན་ད་ག་རང་བསམ་གི་ཡོད། ད་གོང་ས་སྐྱབས་མགོན་རིན་པོ་ཆེ་ལ་ཡར་ཞུས་ར། ཁོང་དངོས་སུ་གི་མར་ཐད་གཏོང་ནས་ཕེབས་ནས་མ་གཏོགས་ཅིག་གཞན་ཁོང་ཚོ་གི་ཚང་མ་ཡར་གཏུབ་མར་གཏུབ། ཨ་ནི་བཀའ་འདྲི་ཞུ་ས་མེད། ད་དངོས་གནས་ཛུམ་གི་ཐོག་ནས་ང་ཚོ་ད་ལྟ་དངོས་སུ་ད་ལྟ་བཅར་གི་ད། འོ་འདི་འདྲ་བྱས་ནས་ངེས་པར་དུ་བཟོ་དགོས་རེད། མི་མང་ཚང་མ་གི་བློ་བདེ་པོ་ཡོང་ཡ་ཆེད་དུ། ད་ཡི་གེ་དང་འདི་འདྲའི་ནང་ལ་ཅིག་བཀོད། ད་ལྟ་གསར་འགྱུར་ཡིན་ན་ག་རེ་འདི་རྫུན་མ་རྫུན་མ་འདི་ཚོ་ཡ་བིག་བིག་འདི་འདྲ་གནང་ཡོང་གི་ད། དར་ནག་ཚོ་གི་འདི་སྲིད་ཇུས་རེད་ད། དར་ནག་ཚོ་གི་སྲིད་ཇུས་རེད། ད་སྐབས་བབ་པ་ད་ང་ཚོ་སོང་སྤྱི་འཐུས་གྲོས་ཚོགས་ཀྱི་ད་ཡང་གི་ལ་ད་ཉི་མ་གཉིས་གསུམ་ཙམ་ཅན་གྱི་ཞི་མོལ་གྲོས་བསྡུར་ཚོགས་འདུ་ཚུགས་པ་དེར་ད་དྲན་མི་དེ་ཡག་པོ་བྱུང་བ་ཡོད་མ་རེད་ཟེར་ནས་ད་ད་ལྟ། གསར་འགྱུར་རིགས་རྒྱུད་ཁག་གཉིས་དེ་གི་ད་ཚེ་རྫུན་མ་བཟོ་རྒྱུ་ན་ཉི་མ་བཏང་དེ་གི་ད་དེ་དངོས་ཡོད་གནས་ཚུལ་དེ་ད་ལྟ་གསལ་པོ་གསལ་ཁ་ཞིག་ཁེལ་མི་འདུག་ཡིན་པ་ཡིན་ན་ད་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་རིགས་རྒྱུད་རེད། སྔོན་མ་ནས་རིག་ཚར་རྒྱུ་དེ་འདྲ་རེད། ས་གོ་ཏག་ཏག་གི་གར་ཇེ་ཆེ་འདྲ་ཆགས་བསྡད་གི་རེད། ཡིན་པ་ཡིན་ན་གལ་སྲིད་ཀྱི་ད་དེ་འདྲས་ཀྱི་གོང་ས་མཆོག་ལ་སྙན་སེང་ཞུ་ཡག་གི་དེ་གོ་སྐབས་ཟེར་གི་ན་དེ་ཚོ་བྱུང་བ་ཡོད་པ་ཡིན་ན་ད་ཕྱོགས་གཉིས་ཀ་གི་ཡང་གི་ལ་ཁོ་རང་ཚོ་ཚོགས་ཆུང་བ་ཟེར་གི་ན་འདྲ་མི་གཉིས་དོ། སྒྲོལ་མ་ཚེ་རིང་དང་ད་ལྟ་མཁན་པོ་བསོད་ནམས་བསྟན་འཕེལ་རྣམ་པ་གཉིས་ཡར་འགྲོ་གི་ན་འདྲ་འདུག་སྟེ། ད་དེ་རིང་སང་ཉིན་འཕྲུལ་ཆས་གི་ཡར་རྒྱས་འགྲོ་ཚར་དུས་ལ་གོང་ས་མཆོག་གི་འཛམ་གླིང་ཡུལ་གྲུ་ཀུན་ལ་ཐེངས་ཐོག་གཅིག་ནས་མར་ལ་ཆོས་ཀྱི་སྦྱིན་པ་གནང་གི་ཡོད་རེད། དེ་ནང་བཞིན་ཅིག་གི་བཀའ་སློབ་འདི་ག་རེ་གནང་གི་ན་ལ་ད་རང་ལ་ཡར་ཞུ་ཡ་ལ་ད་རང་ཡར་ཞུ་ཆོག་ཡ་ཅིག་མར་གནང་ན་ད་ག་རང་གནང་ཆོག་ཡ་ཅིག་གོ་སྐབས་སྤྲད་ཡ་རེད། དེ་འདྲས་ཅིག་མ་ཞུ་ཡ་ནི་ཅིག་སྤེན་པ་ཚེ་རིང་ལག་རྟགས་བསྐོར་བཞིན་འགྲོ་བ་ནང་བཞིན་གྱི་ཅིག་གོང་ས་མཆོག་ལ་ཡར་སྙན་སེང་ནང་བཞིན་ཞུ་ཡ་རྫུན་མ་འདྲ་བོ་ཅིག་ཞུ་མར་བཀའ་སློབ་ག་རེ་གནང་ཡོད་མེད་དེ་མི་མང་ལ་གསལ་ཁ་ཕྱེ་ནས་མེད་ནས་ཁོ་རང་ཞེ་པོ་ཡིན་མདོག་མདོག་བྱས་བསྡད་ཡ་ནང་བཞིན་བྱས་ཡོད་པ་ཡིན་ན་རྩ་བ་ཉིད་ནས་ངོས་འཛིན་མེད་ཞུ་ཡ། ད་དེ་ཐོག་ངོ་རྒོལ་མཐའ་གཅིག་ཏུ་ཡོད། མ་ཟད་ཀྱི་ད་ལྟ་དེ། བར་བརྒལ་ཚོགས་གཙོ་ས་ནས་བྱེད་དགོས་ཟེར་གཅིག་པོ་ཞིག་གི་ལག་ནས་ལ་ཕྱིན་གོང་ས་མཆོག་གི་ཐད་གཏོང་དང་བཀའ་སློབ་ལུང་འདྲེན་ཡར་ཕྱིན་ནས་འཇིགས་ཡ་མེད་འཇོག་འདུག་ད་ཁོ་རང་ཚོ་རང་གི་ངག་ཐོག་ནས་མ་འདི་རིགས་གསུང་གི་འདུག་ཟེར་ཡ་ལ་གཅིག་པོ་ཞིག་ལབ་པ་ཡིན་ན་རྩ་བ་ཉིད་ནས་ངོས་འཛིན་མེད། ཡ་ཆ་ཚང་གི་གོང་ས་མཆོག་གི་ གསན་གི་རེད། ཞུ་ཐུབ་དགོས་ཀྱི་ཡོད། ཞུ་བཅུག་དགོས་ཀྱི་ཡོད། མ་གོང་ས་མཆོག་གིས་བཀའ་ག་རེ་གནང་ན་དོན་དུ་དེ་དེ་བཞིན་བྱེད་རྒྱུ་རེད། ངས་ལ་ཐོག་མར་ད་ཅི་ང་རང་སོང་ད་ལྟ་སྤྱི་འཐུས་ཁག་གཉིས་ཆགས་ཡོད་ཀྱི་དགོས་པ་རྒྱུ་མཚན་ཆ་ཚང་ཅིག་ཡར་ཞུ་ས་རག་དགོས་ཀྱི་ཞུ་བཅུག་དགོས་ཀྱི་ཡོད། ཁོ་རང་ཚོ་གི་བར་གྱི་ཚོགས་གཙོ་ས་ནས་ཞུ། གནམ་གཤིས་དམ་པོ་བྱས་ཏེ་དགོས་པ་རྒྱུ་མཚན་མང་པོ་ཞིག་ལོང་དུ་བཅས་པ་འགྲོ་ཡ་ཡོད་ཀྱི་རེད། ཚ་ཤུགས་ལ་སྤྱི་འཐུས་22གི་གོང་ས་མཆོག་ཏུ་ད་སྐྱབས་སྤྲུལ་རིན་པོ་ཆེ་ལ་གནམ་གཤིས་དམ་པོ་བྱས་ཏེ་ཡང་དགོས་པ་རྒྱུ་མཚན་ལུགས་དང་མཐུན་པ་ཞིག་བྱེད་དགོས་རེད། དེ་གཉིས་ཆ་གི་ཤུགས་ཀྱི་ཚ་དང་། ཁྲིམས་ཞིབ་པ་སོ་སོ་ནས་མ་བྱས་དགོས་པ་རྒྱུ་མཚན་དང་། བར་གྱི་ཚོགས་གཙོ་ས་ནས་མ་བྱས་དགོས་པ་རྒྱུ་མཚན་མང་པོ་ཞིག་ལོང་དུ་བཅས་པ་འགྲོ་ཡ་ཡོད་རེད། དེ་ཆ་ཚང་ཞིག་ཡང་གི་ཞུ་ཡ་གོང་ས་མཆོག་ལ་སྙན་སེང་ཞུ་ཡ་མ་རག་པ་ཡིན་ན། རྩ་བ་ཉིད་ནས་དེ་ལ་ངོས་འཛིན་བྱེད་ཐུབ་ཡ་མ་རེད། བྱེད་ཡ་ཡོད་མ་རེད། དེའི་ཐོག་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཞུ་ཡ་ཡིན། ད་ནི་སྤྱི་འཐུས་གྲོས་ཚོགས་དེ་སྒོ་རྒྱག་དགོས་ཞུས་ན་བྱུང་། བཀའ་ཤག་སྒོ་རྒྱག་དགོས་ཞུས་ན་བྱུང་། ད་ལྟ་ནང་བཞིན་བྱས་བསྡད་བསྡད་ན་ཡ་ལས་མེད་ཡ་ལ་དགའ་ཅང་འོ་དེ་ཅི་དེ་ལ་ད་རྩ་བ་ཉིད་ནས་དེ་ལ་ངོས་འཛིན་མེད་ད་ཞུ་ཡ་ཡིན་ད། ནང་ལོགས་ལྷག་བསམ་ཅན་གྱི་དྲ་གྲོགས་མང་པོ་ཅིག་ལ་ལྷག་པར་དུ་སྤྱི་འཐུས་22སུ་བརྩིས་པའི་གི་ཅི་བོད་གཞུང་གི་སྐྱབས་སྤྲུལ་རིན་པོ་ཆེ་ལ་སྲུང་སྐྱོབ་བྱེད་མཁན། བློ་དཀར་སེམས་དཀར་གཅིག་གིས་བཙན་བྱོལ་སྒྲིག་འཛུགས་དེ་ཁྲ་ཏག་ཏག་ཞུས་ན་དྲན་ནས་སོ་སོའི་གི་གཞུང་དེ་ལ་ངོས་འཛིན་གཙང་མ་ཡིན་པའི་ཐོག་ནས་ལྷག་བསམ་ཅན་དྲ་གྲོགས་མང་པོ་ཡོད་རེད། ཚང་མས་གི་ད་ག་རང་ཐོག་ལ་སྒུག་དགོས་རེད་མ་གཏོགས་བྱས་པའི་སྤེན་པ་ཚེ་རིང་ལགས་ད་སྐུ་ཞིག་འགྲོ་བ་ནང་བཞིན་ཤོར་བ་ཡིན་ན་ད་ག་ཚོད་བཀའ་གནང་ནས་ཅིག་ཧམ་པ་གྲོང་ཆོག་བྱས་ནས་ལ་ད་ཚེ་རིང་ས་ནས་བར་གྱི་ཚོགས་གཙོ་ས་ནས་གནམ་གཤིས་དམ་པོ་བྱེད་ག་ལབ་གི་འདུག་ཟེར་ནས་ལ་ད་ག་རང་ཡིད་ཆེས་བྱས། ང་ཚོ་སྤྱི་འཐུས་22དེ་རྩ་བ་ཉིད་ནས་གནམ་གཤིས་དམ་པོ་བྱེད་ག་འགྲོ་ཡོད་མ་གཏོགས་བྱས་ཡོད་མ་རེད། གོང་ས་མཆོག་གིས་ཐད་གཏོང་བྱས་ནས་ཡར་ཞུ་ཡ་ཆ་ཚང་ཞིག་ཞུ་མ་བཀའ་ག་རེ་གནང་བ་ཡིན་ན་དེ་ནི་དེ་དེ་བཞིན་བཞིན་དུ་སྤྱོད་ཡུལ་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་ཆོས་ཟེར་ཡ་ནང་བཞིན་གྱི་རེད་མ་གཏོགས་བྱས་པའི་ད་ག་ཚད་ཧམ་བཤད་ལུང་བཤད་བྱས་ཡ་འདྲ་འདི་རིགས་ཀྱི་ད་ས་གོ་ད་ཐག་གི་ཅིག་མ་ལུང་དང་རིགས་པ་བསྒྲུབས་ནས་འདི་རིགས་ལས་ཀ་བྱེད་རྒྱུ་ཞིག་ཐོག་ལ་བཤད་རྒྱུ་ཅིག་གི་རྩ་བ་ཉིད་ནས་བྱས་ཡོད་མ་རེད། བྱེད་ཐུབ་ཡ་ཡོད་མ་རེད་ཞུ་ཡ། ད་དེ་གང་ལ་མ་གི་ངོ་རྒོལ་སྔོན་མ་ལས་ལྷག་སུ་མཐའ་གཅིག་ཏུ་ཅིག་ངོ་རྒོལ་བྱས་ནས་མ་གཏོགས་བྱས་པའི་རྩ་བ་ཉིད་ནས་བྱས་ཡ་དེ་ནི་མ་རེད་ཞུ་ཡ་ད།